ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་ཉི་མ་མཐའ་མ་དེ་ཆགས་འགྲོ་གི་རེད་རོ། ཨ་ནི་མཐའ་མ་དེ་ལ་ད་བལ་ཡུལ་ལ་ད། ཨ་ནི་ད་དེ་རིང་ད་ལྟ་ཕར་རྒྱ་གར་ལ་ཐོན་བྱེད་དུས་ད་ལྟ་ང་ཚོ་གི་མོ་ཊ་ཡོད་ར་བ་ཆུ་ཚོད་6་དང་ཕྱེད་ཀ་ལ་དེ་ནས་ཐོན་གྱི་འདུག་རོ། སྔོན་མ་བརྩིས་པ་ན་ཏོག་ཙམ་མགྱོགས་པ་སླེབས་ཀྱི་ཡོད་ཟེར། ང་ཚུར་ཤོག་ཡོད་ཕར་ནས་ཆུ་ཚོད་6་དང་ཕྱེད་ཀ་ཙམ་ཐོན་པ་དེ་ལ། ནེག་སི་ཌེ་དེ་ཞོགས་ཀའི་ཆུ་ཚོད་5་པ་ལ་འབྱོར་སོང་རོ། ད་ང་ཚོ་ཕར་འགྲོ་དུས་ཆུ་ཚོད་ག་ཚོད་ལ་འབྱོར་གྱི་འདུག་ལྟ་རོ། སོ་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོ། ཨ་ནི་ང་ཕར་སླེབས་རོ། ཨ་ནི་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་རོ། ཨོ་ཁེ། ད་ད་ལྟ་གདོང་པ་བཀྲུས་པ། ད་ད་ལྟ་ཞོགས་པ་ཆུ་ཚོད་5་དང་ཕྱེད་ཀ་ཟིན་འགྲོ་འདུག་ཞོགས་ཇ་ཟ་རོ། ཞོགས་ཇ་པུ་རི་དང་ཁ་ཤས་ཅིག་བཟོ་འདི་མཉམ་དུ་མོ་ཊ་ནང་ལ་འཁྱེར་འགྲོ་ཡོད་པ། ཡང་འདི་ནི་ཕར་བལ་ཡུལ་ལ་ད་དཀའ་ལས་ཡག་པོ་རག་གི། འདི་ནི་ཕར་འགྲོ་དུས་ཡང་ཏིས་དཀའ་ལས་འཕྲད་ཀྱི་རེད་བསམ་གྱི་འདུག་རོ། ང་འདུག་བྱས་ནས་འཁྱེར་འགྲོ་ཡོད་པ། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨ་ནི་བལ་ཡུལ་ནང་ལོགས་ལ་དཔེ་སྐྱིད་པོ་བྱུང་སོང་རོ། ཨ་ནི་ག་ལབ་དགོས་ད། བརྙན་ཐུང་མང་པོ་ཅིག་བཟོས་ཡོད་རོ། རྣམ་པ་ཚོ་གཟིགས་གཟིགས་ཅིག་དམིགས་བསལ་གྱི་གནས་མཇལ་བརྙན་ཐུང་མང་པོ་བཟོས་ཡོད་རོ། ཨ་ནི་འདི་ནི་རྣམ་པ་ཚོ་ལ་ཡང་ཅིག་གི་མ་འོངས་པ་བལ་ཡུལ་ལ་གསར་པ་བྱས་གནས་མཇལ་ག་སླེབས་ཡ་བྱས་འདི་ཚོ་དངོས་གནས་ཕན་ཐོགས་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་བཱས་འདི་རེད། ད་ལྟ་ཆུ་ཚོད་སྐར་མ་10་འདུག་རོ། ཏིས་ཅན་ཐོན་ཡར་ད་དེ་རིང་གནམ་ད་ད། ཝའོ། ད་ཉི་མ་ཤར་བའི་དུས་ཚོད་རེད་ཤག་བཱས་ཡག་པོ་རེད་ད། ང་ཇི་སྲིད་བདུན་བདུན་ལ་རེད། སྔོན་མ་ཡིན་ན་ང་ཚོ་བཱས་ཕར་བཀག་གི་ཡོད། ཕར་ཕྱོགས་སའིཌ་དེ་བཀག་གི་ཡོད་རེད་ད། ད་དེང་སང་ཚུར་བཀག་གི་འདུག་ཨ། ཕར་ཕྱོགས་དེ་ལ་བཀག་ཡ་མེད་རྒྱུ་བཟོས་ཤག་ཨོ་ཁེ། ལགས་སོ། ད་འགྲོ་ཡ་རེད་ཡང་། ཊེ་ཝལ། ལོ་འདིར་ཊེ་ཝལ་ཞེ་པོ་བྱས་ད་ག་ཨ། རེད། དཀོན་མཆོག་ག་བ་ནས་ག་བ་སླེབས། ལོ་འདི་ཁོ་རང་བལ་ཡུལ་ང་ཚར་གསུམ་སླེབས་ད། གསུམ་རོ། ཨ་མ་ཨར་ཚར། གཉིས། ཐེངས་མ་གསུམ་འདུག་ཡོད། གཉིས། ཐེངས་མ་གཉིས་རེད། ཐེངས་མ་གཉིས་སླེབས་རེད་རོ། ཨ་ནི་ལྡི་ལི་ལ་ད་ཤི་མ་ཤི་སླེབས། ལགས་སོ། ཨ་ནི་ལམ་ཁ་གི་ཀོན་ཌི་ཤན་དང་ལམ་ཁ་ག་རེ་འདུག་རྣམ་པ་ཚོ་སྟོན་དགོས་རོ། སྟོན་དགོས་ན་ནི་ལམ་ཁ་ད་ཡག་པོ། འདི་ནི་མར་སྨུག་གླིང་སའིཌ་དེ་ལམ་ཁ་སྡུག་ཅག་ཡོད། མུ་མཐུད་གཟིགས་རོགས་བྱེད་རོ། ཨ་ནི། ག་གཅིག་ལ་ཡོད། བཱའི་བཱའི། ཉི་མ་20་ཅན་ཐུག་རེད། ཨོ་ག་ང་ཚོ་སྒོ་ནས་ཐུག་རེད་ཨ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་ར། མོ་ཊ་འདིར་ད་རེད། ངས་ག་བཱའི་ལབ་སྟེ། ངས་ག་བཱའི་བཱའི། བཱའི་ག་མགྱོགས་པོ་ཐུག་གོ། ཨ་ག་འགྲོ་ད། ཨ་སི་ད། ངས་ཁ་ལག་འདི་ནང་བླུགས་ཡིན་པ། ཆུ་འདི་ནང་བླུགས་ཡིན་པ། ཨོ་ཁེ། ད་ད་ལྟ་ས་མཚམས་བརྒལ་སོང་། ཨ་མ་གི་དཀོན་མཆོག་གསུམ། ཁྱོད་ང་གི་ཅ་ལག་ཞེ་པོ་དངུལ་འདུག་དཀོན་མཆོག་གསུམ། ཅ་ལག་ནང་ལོགས་ཁེ་གོ་འཇོག་མར་ད་དུག་ལོག་འགྲོ། དུག་ལོག་མ་ཤི། བལ་ཡུལ་ས་མཚམས་ལ་གཅིག་དངུལ་འདུག་ཚུར་ཕྱོགས་སླེབས་དུས་ད་བལ་ཡུལ་ལ་ད་ཞེ་ན་ཚོ་དངུལ་མི་འདུག་ར། ཨ་ནི་ད་ལྟ་རྒྱ་གར་ལ་ཞེ་ན་ཚ་དངུལ་འདུག་ར། གཅིག་ནས་ག་རང་ཨ་ནི་སྟོན་ཡ་ད་ང་ཚོ་ནམ་རྒྱུན་ཨ་དྷར་ཀར་འགྲོ་སྟོན་ནས་འགྲིག་ཤག་ཁྱད་པར་ཁེ་གོ་ཞིག་མི་འདུག་ར། ཨོ་ཁེ། ད། ཨོ་ཁེ། ད་རྒྱ་གར་སླེབས་ད་དེ་HP། HP པེ་ཊྲོལ་པམ་མཐོང་བ་ད་རྒྱ་གར་རོ། དེ་ད་ང་ཚོ་སྣུམ་འགྲོ་བླུགས་བསྡད་ཤག་རོ། ད་དེ་ཕྱི་ལ་ཐོན་རེད། ཨ་མ་གི་ད་སང་ཉིན་ཁོང་ཚོ་གི་ལབ་ཡ་བྱས་ན་ཞོགས་ཀའི་ཆུ་ཚོད་8་པ་དེ་བ་སླེབས་ཀྱི་སླེབས་ཀྱི་འདུག་ར། སྔོན་མ་ཡིན་ན་ཆུ་ཚོད་12་རྒྱབ་ལ་མ་ཤི་སླེབས་མ། དེང་སང་ཏོག་ཙམ་མགྱོགས་པོ་སླེབས་ཀྱི་འདུག་ཕར་འགྲོ་དུས་ནེ་པཱལ་ལ་འགྲོ་དུས་མགྱོགས་པོ་སླེབས་ཀྱི་འདུག་ཞོགས་ཀའི་ཆུ་ཚོད་5་པ་ལ་སྐྱེལ་གྱི་འདུག་ཨ་ནི་ཚུར་སླེབས་དུས་ཁོ་ར་མགྱོགས་པོ་སླེབས་ཀྱི་འདུག་ར། ཨོ་ཁེ། ལགས་སོ། ཨ་ནི་ཨ་ར་གི་པུས་མོ་ན་སི་གི་རྐང་པ། རྐང་པ་སྐྲངས་ཡོད་ད། ང་ནམ་རྒྱུན་འགྲོ་ར་རྐང་པ་སྐྲངས་ཀྱི་རེད་གི་ང་། ང་ཚོ་དེ་སྣུམ་བླུགས་འདི་འདུག་ར་ད་ལྟ། ཨ་ནི་སང་ཉིན་ཐོན་གྱི་རོ། ཨ་ནི་མཉམ་རྣམ་པ་ཚོ་ལ་སྟོན་དགོས་རོ། སོབ་སོབ་བྱས་ནས་མ་རེད། ཆུ་ཚོད་24། ཆུ་ཚོད་24་མོ་ཊ་ནང་འགྲོ་ར་ད། སྔོན་མ་ད་ཆུ་ཚོད་30་ཟེར་ད། ད་ལྟ་ཏིས་ཉུང་འགྲོ་ར་ད། ཆུ་ཚོད་24་རོ། འདི་ཁོང་ཚོ་མགྱོགས་པོ་འགྲོ་ཡ་དེ་ལམ་ཁ་ད་རང་ཤར་དེ་ནི་ཁོང་ཚོ་བཀག་ཡ་འབྱོར་ར། འདི་ཞེ་དྲག་བཀག་གི་མི་འདུག་ཉུང་ཉུང་འགྲོ་ཅིག་བཀག་གི་འདུག་འདི་སོང་ཚེ་རེད་ཤག་ ཨ་མ་ད་དེར་སླེབས་པ་དང་ནི་ད་ལྟ་རྒྱ་གར་ག་ཅིག་སིམ་དེ་ཚོ་འགྲོ་སོང་། ནེཊ་ཝརཀ་དེ་ཚོ་དེ། རྒྱ་གར་ག་ཅིག་ཇི་ཡོ་ག་ཅིག་དེ་འགྲོ་གི་འདུག་ད། གཞན་མའི་སིམ་ཁོ་ར་ཡོད་མ་རེད། ད་འདི་ཁ་སང་ངས་ཨ་རིར་ཉོས་སོང་དེ་འོ་དེ་རེད་ད་སིམ། འདིར་ག་རེ། འདི་ནང་ལོགས་ལ་སིམ་བླུག་ཡ་ཡོད་མ་རེད་ད། སིམ་བླུག་ཡ་མི་འདུག་ག་ཚོད་སིམ་ད་ལྟ་བལ་ཡུལ་ནས་སིམ་བླུག་ཡ་ཡོད་མ་རེད། ད་ལྟ་གཞི་ནས་དེ་ནེཊ་ཝརཀ་ལེས་དེ་ཨི་སིམ་རོ་ནེཊ་ཝརཀ་ལེས། ཨོ་ཁེ་ལགས་སོ། ད་ང་ཚོ་ད་ལྟ་ག་བ་ལ་སྡོད་ཡ་ཅིག་ལྟ་འོ་ར་འདི་ནང་ལོགས་ལ། དེ་མེབ་ཐེབས་ཆ་ལེས་ང་ཚོ་འདི་ནས་སླེབས་ད་དེ། ཀྲི་ཤ་ན་གར་དོ། ས་མཚམས་འདི་ཀྲི་ཤ་ན་གར་རེད། ད་ལྟ་ང་བསྡད་དོ། འདི་ལའིན་ཅིག་དོ། འདི་ཐིག་ཅིག་དོ། ཐིག་འདི་ས་མཚམས་རེད་ད། བལ་ཡུལ་གྱི་ས་མཚམས། ཨོ་ཁེ་ད་མོ་ཊ་འགྲོ་ཡ་རེད་ཤག་ལགས་སོ། ཨོ་ཕའི་ནལ་ལི་སླེབས་སོང་རོ། ཨ་ནི་ཁ་ཐུག་ད་ལྟ་རྡ་ས་ཧའུ་སི་ལ་འགྲོ། ཨ་ནི་ཕ་ལ་སྐད་ཆ་བཤད་འོ་རོ། འདི་གྱོན་དགོས་འདུག་ད་འདི་མ་ཟེར་དུས་ད་ལྡི་ལི་སླེབས་ཚར། བདེ་བོ་ཐང་པོ་བྱས་ནས་འབྱོར་སོང་རོ། རྡ་ས་ཧའུ་སི་ལ། ཆུ་ཚོད། ཕལ་ཆེར་ཆུ་ཚོད་24ལ་ནི་འགྲིག་ཤག་ཆུ་ཚོད་24རྗེས་ནས་ཨ་ནི་འདུག་ཕྱིན་འབྱོར་སོང་། ཨ་ནི་ང་བསྡད་ས་དེ་ད་ལྟ་རྡ་ས་ཧའུ་སི་ལ་རེད་རོ། ཨ་ནི་རྡ་ས་ཧའུ་སི་གི་རྣམ་པ་ཚོ་ལ་རུམ་ཊུར་ཆུང་ཆུང་ཅིག་བྱེད་རོ། སླེབས་པ་དང་རོ། ཨ་ནི་འདི་གི་ནང་ལོགས་ལ་དེ་ནི་འཛུལ་རོ། འདི་གི་ནང་ལོགས་ལ་ད་ལྟ་དེ་གསང་སྤྱོད་བྱས་རོ། གཟུགས་པོ་བཀྲུ་ས་ལོགས་ཀ་འདུག་འདི་ནང་ལོགས་འཛུལ་བ་དང་ད་ལྟ་ལི་ཝིང་རུམ་ལ་འོ་རོ། ལྟད་མོ་ལྟ་ས་བྱས། ཨ་ནི་ལྷོད་ལྷོད་བྱས་ནས་བསྡད་ས་ཡོད་རེད་ད་རོ། ཨ་ནི་འདི་རུམ་འདི་ད་ལྟ་འདི་རེད། ཁ་རོ་སུ་ཕེ་མི་ལི་སུའིཊ་ལ་ཡོད་རོ། འདི་ལ་བསྡད་ས་བྱས། འདི་ལ་ད་ལྟ་སོ་སོ་གི་ཡང་གློག་ཀླད་ཀྱི་ལས་ཀ་འདྲ་ཡོད་པ་ཡིན་ན་འདི་བྱས་རོ། འདི་ལ་ད་ལྟ་ཁོ་རང་ཚོ་གི་ཆུ་དང་ཆུ་ཚ་བོ་བཟོ་ས་བྱས། ཨ་ནི་ཀོ་ཧྥི་འོ་མ། ཨ་ནི་ཆུ་གཉིས། ཉི་མ་རྟག་པར་རེ་ཞིག་ཆུ་ཁོ་རང་ཚོས་རྫོགས་པ་ཡིན་ན་སྐྱེད་ཀ་སླེབས་ཀྱི་རེད་རོ། ཨ་ནི་དེ་རུམ་དེ་ལ་ཨ་ནི་ཉལ་ས་དོ། ཉལ་ས་ལྷོད་ལྷོད་བྱས། ད་རུམ་འདི་ལ་ཁྱད་ཆོས་དམིགས་བསལ་ད་ལྟ་གི་ད་ལྟ་ལྡི་ལི་ནང་ལོགས་ཀྱི་ད་ལྟ་འདི་ལེ་ཝལ་ཅིག་ཡོད་རོ། ང་ཚོ་ཨེར་ཁོ་ལི་ཊི་ལེ་ཝལ་ཅིག་ཡོད་རོ། འདི་ལ་གཞི་བཞག་ནས་ད་ལྟ་དེ་ཨེར་པིའུ་རི་ཕའི་དོ། དོ། ཨེར་པིའུ་རི་ཕའི་ཡོད་རེད་རོ། འདི་ཧང་སང་རེད་རོ། དོ། ཨེར་པིའུ་རི་ཕའི་ཡོད་རེད་རོ། ད་ལྟའི་ཆ་ལ་ཨ་ནི་ལྡི་ལི་གི་ད་ལྟ་འདི་ངས་རྣམ་པ་ཚོར་སྟོན་དགོས་རོ། ཁྱུག་ཅིག་ཡང་ངས་ཀྱི་ཡང་ད་ག་སེ་ལས་ཀྱི་ཡོད་བསམ་སྲིད་པ་ར། རྣམ་པ་ཚོས་ཡང་འདི་མ་བསྟན་ན་ཡང་ཞེ་ལ་ཡིད་ཆེས་མ་རེད་བསམ། ཨ་མ་གི་དཀའ་ལས་བར་ཁ་སྐུན་ཆུ། ལྡི་ལི་ག་ཅི་ད་ལྟ་ག་ཅི་ཡོད། ཨེར་ཁོ་ལི་ཊི་དོ། དེ་ད་ལྟ་384རེད་ཤག་ད། Air quality index་384, which is similar to yesterday at about this time. ཡ། 384རེད་ཤག་ད་ལྟའི་ཆ་ལ་དོ། འདིའི་ནང་ལོགས་ལ་དེ་ཧེལ་ཐི་ཨིན་ཕོར་མེ་ཤན་ཚང་མ་སྤྲད་ཡོད། May cause respiratory illness and prolonged exposure effect may more pronounced in people with the lungs and heart disease. རོ། གློ་བ་དང་སྙིང་གི་ན་ཚ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཅི་ཅི་ཡག་པོ་ཡོད་ས་མ་རེད་རོ། འདི་གི་ནང་ལོགས་ལ་པོ་ལུ་ཤན་འདི་གི་ནང་ལོགས་ཌི་ཊེལ་སི་དེ་ཌི་ཊེལ་ཚང་མ་སྤྲད་ཡོད། ད་ག་རེ་ག་རེ་ཡོད་མེད། ཨེ་མོ་ནི་ཡ། བེན་ཛི་ན། ཀར་བོན་མོ་ནོ་ཨོག་སའིཌ། ནའི་ཊྲོ་ཇེན་ཌི་ཨོག་སའིཌ། ནའི་ཊྲོ་ཇེན་མོ་ནོ་ཨོག་སའིཌ། ནའི་ཊྲོ་ཇེན་ཨོག་སའིཌ་ལ་པར་སེན་ཊེཇ་ག་ཚོད་ག་ཚོད་ཡོད་མེད་ཆ་ཚང་ཞིག་ དེ་ཚོའི་ཆེད་དུ་ལ་ནི་ད་ལྟ་དེ་རུམ་གྱི་ནང་ལོགས་ལ་ཨེར་པི་རི་ཕའི་ཡོད་དེ་ཧང་སང་ཅིག་གི་ད་ལྟའི་དུས་ཚོད་ལ་ལྡི་ལི་དེ་ལ་ད་ལྟའི་དུས་ཚོད་ལ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་ད་ད་ལྟ་ཕི་རེ་ཤི་ཨབ་བྱེད་རོ། འདི་རུ་ད་བསྟན་དགོས་རོ། འདི་ཧ་ལས་ཀྱི་ཏོག་སྔོན་མ་ངའི་བརྙན་ཐུང་ནང་ཅིག་སྟོན་ད་སྟོན་ཡོད། བསྡད་ས་དེ་ཚོ་སོབ་སོབ་བྱས་ལྷོད་ལྷོད་བྱས་ནས་རོ། འདི་ཊི་ཝི་ཤེལ་སྒོ། དོ། ང་བལ་ཡུལ་འགྲོ་ར་ཏིས་ཅིག་སྐམ་པོ་ཆགས་ཡོད་ད། ད་མུ་མཐུད་ནས་སྐམ་པོ་བཟོ་ཡིན་ད་རོ། རྣམ་པ་ཚོ་ལ་ཀི་ལོ་90་བར་དུ་སླེབས་ཐུབ་པ་བྱེད་ཡིན་ད་རོ། འདི་ཉལ་ས་ད་སྐྱིད་པོ་ཡོད་ཡོད། ཁོང་ཚོ་དེ་ད་སོབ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 ་རོ། འདི་གི་ནང་ལོགས་ལ་ཨ་ནི་ལོ་ཀར་སིས་ཊམ་ཡོད་རེད། ལོ་ཀར་བྱས་རོ། འདི་ལ་དུག་ལོག་བཀབ་ས་བྱས། ཨ་ནི། འདི་ག་རེ། འདི་ནང་ལོགས་ལ་ཁོ་རང་ཚོའི་འདི་ཡོད་བསམས། ཧྥི་རིཇ་ཡོད་བསམས། གྲང་གློག་དོ། གྲང་གློག་དོ། ད་ལྟའི་ཆར་ད་ཞེ་དྲག་བེད་སྤྱོད་ཡོད་མ་རེད། ལགས་སོ། ཨ་ནི་ད་ཕི་རེ་ཤི་ཨབ་ཅིག་བྱེད་རོགས། ཨ་ནི་རྣམ་པ་ཚོ་མཉམ་དུ་ལ་ཁྱུག་ཞིག་ད་ལྟ་ང་ཕ་ཡུལ་ནས་རྒྱ་གར་ལ་སླེབས་རོགས། ཨ་ནི་ས་མཚམས་ལ་དམིགས་བསལ་ཅིག་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཡང་ཏིས་ངེད་ཀྱི་ཨིན་སི་ཊྲག་ཤན་སྤྲད་དགོས་བསམས། རིགས་གཅིག་ཡང་དེ་འདྲའི་ཁ་ཤས་སྙིང་རྗེ་ད་དགུན་ཁ་ལ་མང་ཆེ་གནས་སྐོར་འགྲོ་གི་འདུག་བ། ཨ་ནི་ལམ་ཁ་ལ་ག་རེ་ག་རེ་དོ་སྣང་བྱེད་དགོས་ཡོད་མེད་འདི་ཁ་ཤས་ཅིག་ངས་ལབ་ཡིན་ད་རོ། དང་པོ་གདོང་པ་ཞིག་བཀྲུས་རོ། ཐུག་ལགས་སོ། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་གདོང་པ་བཀྲུས་ཡིན་པ། ཨ་ནི། ཡ་འོ་འདི་ལབ་དགོས་བསམས་སོང་རོ། རྣམ་པ་ཚོ་ལ་ད་དགུན་ཁ་རེད། མང་ཆེ་བ་ཅིག་གིས་ད་རྒྱ་གར་ནས་ཕ་ཡུལ་ལ་འགྲོ་མཁན་ཡིན་ན་རེད། ཡང་མིན་ན་ཕ་ཡུལ་ནས་ཚུར་རྒྱ་གར་ལ་སླེབས་མཁན་ཡིན་ན་རེད། དམིགས་བསལ་གྱི་སྔས་མ་བརྩིས་པ་ཡིན་ན་ཏིས་ཅིག་གུ་ཡངས་རུ་འདྲ་བོ་ཅིག་ཆགས་ཤག་ད་ངས་ད་ང་རང་གི་ད་ཉམས་མྱོང་ད་ཡང་ཁྱོད་རང་ཚོ་ལ་ཡང་དམ་པོ་ཁེལ་སྲིད་པ་རེད། ཁེལ་མ་སྲིད། ད་ང་རང་ལ་ག་རེ་བྱུང་གི་ཡོད་རོ། འདི་ངེད་ཀྱི་ལབ་ཀྱི་ཡོད་རོ། སྔས་མ་འདྲ་བོ་ཆ་བཞག་པ་ཡིན་ན་མོ་ཊ་འདི་ཕར་ཕྱོགས་ཕ་ཡུལ་ནས་ཆུ་ཚོད་7་པ་8་པ་ཐོན་པ་ན་དེ་ལ་ཉིན་གུང་རྒྱབ་ལ་ཆུ་ཚོད་2་པ་3་པ་སླེབས་ཀྱི་རེད། ད་དེང་སང་ད་ལྟ་ད་དེ་རིང་བར་དུ་བཤད་པ་ཡིན་ན་ང་ཁ་སང་ཆུ་ཚོད་7་པ་ནས་ཐོན་རེད། ཞོགས་ཀས་ཆུ་ཚོད་7་པ་ནས་ཐོན་རེད། དེ་ལ་ཞོགས་ཀས་ཀྱི་ཆུ་ཚོད་7་དང་ཕྱེད་ཀ་ལ་སྐྱེལ་གྱི་འདུག་ད་ངས་འོ་འདི་ལབ་དགོས་བསམ་སོང་བ། ཨ་ནི་ཡང་སོ་སོ་ཀླད་པ་ནང་ལོགས་ལ་རུམ་ལྟ་ཡ་ད་དེ་ཚོ་ཚང་མ་ལ་ཁྱད་པར་བཟོ་གི་རེད་བ། 7་དང་ཕྱེད་ཀ་ལ་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ལ་དེ་ལ་སྐྱེལ་གྱི་འདུག་རེད་བ། སྔས་མ་བརྩིས་པ་ན་མགྱོགས་པོ་ཞེ་པོ་སྐྱེལ་གྱི་འདུག་རེད་བ། ད་ས་མཚམས་ནས་སླེབས་དུས་སྐབས་སུ་ལ་ཁྱོད་རང་གི་སྤྱིར་བཏང་ནས་ཅ་ལག་ཆུང་ངུ་ཆུང་ངུ་འཁྱེར་ན་ད་འཁྱེར་དགོས་ཀྱི་ཡོད་མ་རེད། ཅ་ལག་གསར་པ་ཁ་ཤས་བརྗོད་ན་འཁྱེར་དགོས་ཀྱི་ཡོད་མ་རེད། ད་ཅ་ལག་ཕོན་ཆེན་པོ་ཡང་གསར་པ་མང་པོ་འཁྱེར་བ་ན་ཡང་དེ་ཉེན་ཁ་ཚ་པོ་ཆགས་ཀྱི་རེད། ད་ག་ཅི་ལབ་ན་ས་མཚམས་ནས་དངུལ་རེད་བ། དང་པོ་བལ་ཡུལ་ས་མཚམས་ནས་གཅིག་དངུལ་རེད་རེད་བ། དེ་གཉིས་ནས་རྒྱ་གར་ནང་ལོགས་འཛུལ་དུས་ལ་རྒྱ་གར་ནང་ལོགས་ལ་གཉིས་དངུལ་རེད། དང་པོ་དེ་ཀ་སི་ཊམ་གྱི་དངུལ་རེད་རེད་བ། ཀ་སི་ཊམ་ཅ་ལག་དམིགས་བསལ་གྱི་ད་ཅ་ལག་ཕོན་ཆེན་པོ་འཁྱེར་ཡོད་ལ་སོགས་པ་དང་ཡང་ཅ་ལག་ནག་ཚོང་རིགས་འདྲ་བོ་དང་ཡང་ཅིག་དེ་འདྲས་འཁྱེར་ཡོད་ན་ཐར་ས་ཁོ་རང་ཡོད་མ་རེད་རོ། སྟོད་པའི་ཆ་ཚང་ཅིག་ཁ་ཕྱེ་གང་ཟག་སྔོག་དགོས་རེད་ད་རོ། འོ་འདི་སྔོག་དེ་ཀ་སི་ཊམ་སྔོག་ཚར་རྗེས་ལ་ཨ་ནི་འོག་དེ་ལ་དམག་མི་གི་སྔོག་རོ། པུ་ལིས་དེ་འདྲས་བྱས་ནས་ཐེངས་མ་གཉིས་གསུམ་ཐེངས་མ་གསུམ་ཞིག་ཅ་ལག་སྔོག་དགོས་རེད་ད། ང་སྔོག་དུས་སྐབས་སུ་ང་རླུང་ཞུ་ས་ག་ཅི་ལབ་ན་དམིགས་བསལ་གྱི་ཅ་ལག་དེ་འདྲས་གང་ཡང་ཡོད་མ་རེད། ཚོང་གང་ཡང་ནི་གང་ཡང་ཡོད་མ་རེད། ག་རེ་ཡོད་པ་དེ་ཚང་མ་སོ་སོ་གི་དུག་ལོག་དང་ཨ་ནི་ཟ་ཡ་བཏུང་ཡ་དང་དེ་འདྲས་ཡིན་དུས་སྐབས་སུ་ལ་ཅིག་ཡང་སྔོག་ཡང་ཅ་ལག་ཚང་མ་ཕར་བཏོན་བྱེད་ཀྱི་འདུག་ཨ་ནི་ལམ་སང་འོ་འདི་ལ་ཡང་ཞེ་ཐོག་གོ་བྱས་ཡོད་མ་རེད། སོ་སོ་གི་ཅ་ལག་སྔོག་དུས་སྐབས་སུ་ལ་ཁོ་རང་ཚོ་ལ་ཕར་ལབ་བྱས་ད་འདི་ནང་ཚང་མ་དུག་ལོག་ཡོད་རེད། ཁྱོད་རང་ག་རེ་སྔོག་ཡ་ཡིན་ག་རེ་ལྟ་ཡ་ཡིན་ལབ་ན་ཕར་ལབ་པ་ཡིན་ན་ཨ་ནི་ཁོང་ཚོ་གི་ཁྱུག་ཅིག་ཨེ་འདྲས་ལག་པ་ཏིས་ཏིས་ཨེ་འདྲས་འཆམ་རོགས་ཨ་ནི་ཇའོ་ཇའོ་ལབ་བཞག་ཞིག་རོགས། འོ་དེ་འདྲའི་འདྲ་ཅིག་རེད་རོ། དམིགས་བསལ་གྱི་གཞན་པའི་དཀའ་ངལ་གང་ཡང་མི་འདུག་རོ། ཨ་ནི་ད་ལྟ་མོ་ཊ་གི་རིན་པ་ཞིག་འདུག་བ། འདི་རྒྱ་གར་ནས་གཏོང་བ་ཡིན་ན་སྒོར་མོ་2800་རེད་རོ། ཨ་ནི་བལ་ཡུལ་ནས་གཏོང་བ་ཡིན་ན་4000་། འདི་ལ་ཡོད་འདུག་ཁ་སང་བལ་ཡུལ་ནས་ཏོག་ཙམ་གོང་ཆེ་འདུག་ཕར་ཕྱོགས་ནས། 2800་into 1.6་བྱས་པ་ཡིན་ན་4800། 4800་ལེན་གྱི་འདུག་ཕར་ཕྱོགས་ནས་4800་རོ། 4800་ལེན་གྱི་འདུག་བལ་ཡུལ་ནས་རྒྱ་གར་བར་དུ་བཱས་ནང་ལ་ཡིན་ད། ཨ་ནི་རྒྱ་གར་ནས་བལ་ཡུལ་བར་དུ་སྒོར་མོ་2800་རེད་རོ། འོ་འདི་ངེད་ཀྱི་རྣམ་པ་ཚོ་ལ་ད་ཅིག་གི་ཕན་ཐོགས་ཀྱི་ཡོད་པ་ཡིན་ན་ཨ་ནི་ངས་ཁྱུག་ཅིག་ལབ་ན་བསམ་སོང་རོ། ད་ཤོག་གུ་ཡོད་པ་ཡིན་ན་གནམ་གྲུ་ཡག་ཤོས་རོ། ཝོ་ཊར་ཨའི་ཌི་དང་ད་ག་ནང་བཞིན་གྱི་སོ་སོ་རྒྱ་གར་གྱི་མི་སེར་གྱི་ཤོག་གུ་ཡོད་པ་ཡིན་ན་ད་གནམ་གྲུ་ཡག་ཤོས་རེད་ད་རོ། ད་ང་ཚོ་ལ་སྐད་སྒོ་ཅིག་མེད་ཙང་རོ། ཨ་ནི་མོ་ཊ་རང་ནས་སླེབས་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ད་ལྟ་ང་བསྡད་ས་འདི་ད་ལྟ་རྡ་ས་ཧའུ་སི་ལ་རེད་རོ། ཨ་ནི་རྡ་ས་ཧའུ་སི་ག་དུས་ཡིན་ན་ཡང་རོ། ང་ག་དུས་སླེབས་པ་ཡིན་ན་རྡ་ས་ཧའུ་སི་ མཚམས་མཚམས་ད་སྟོང་པ་རག་གི་མི་འདུག་ཁ་ཅིག་ལ་དེ་དེ་ས་མི་ད་དགུན་ཁ་སླེབས་དུས་སྐབས་སུ་ལ་ད་ཅིག་ག་ལ་འོ་རེད། སྤུ་གུ་གི་གུང་སེང་དང་རོ། ཨ་ནི་གནས་སྐོར་ཡ་དང་ཨ་ནི་ཚོང་ཚར་བའི་ལོ་མཇུག་མ་འདྲ་བོ་འཁེལ་གྱི་འདུག་ཚང་མ་མཉམ་དུ་འཁེལ་དུས་སྐབས་སུ་ལ་རུམ་རག་ཡ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་རེད་རོ། འདི་སོང་ཙང་ངེད་ཀྱི་ད་ལྟ་ནམ་བར་ཁོ་རང་ཚོ་གི་ཁ་པར་ཨང་གྲངས་ཝ་ཙེབ་དང་ཆ་ཚང་བསྡད་ཡོད་རེད་རོ། དེ་ལ་གལ་སྲིད་ཁྱོད་རང་ད་དཔེར་ན་དམིགས་བསལ་གྱི་ཕྱི་རྒྱལ་ནས་ཚུར་ཕེབས་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སློབ་གྲྭ་ནས་གུང་སེང་ལེན་ག་སླེབས་པ་ཡིན་ནའི་རེད། ཉི་མ་གཅིག་གཉིས་སྔོན་ནས་ཁྱོད་རང་ཚོ་ཁ་པར་བཏང་རོགས་བྱེད་རོ། ཨ་ནི་རུམ་དེ་ཚོ་དངོས་གནས་མཐུན་རྐྱེན་ཡག་པོ། གཙང་མ་རོ། ཨ་ནི་རྒྱ་ཆེན་པོ་རོ། འོ་འདི་ཚོ་ཆ་ཚང་ཅིག་གི་རྡ་ས་ཧའུ་སི་ཁོ་རང་གི་ནང་ལོགས་ལ་ཨ་ནི་རུམ་ག་ལ་འོ་ཅིག་གི་མཐོ་དམན་བར་གསུམ་འདྲ་མི་འདྲ་ཡོད་རེད་རོ། གོང་ཆེ་ཤོས་དེ་4500ཡིན་བསམ། འདི་བ་དེ་གོང་ཁེ་ཤོས་དེ་2000ཙམ་ལ་རག་གོ་རེད་རོ། ཨ་ནི་ཕེ་མི་ལི་སུའི་ཊི་འདི་ལ་ལོགས་ཀ་ལོགས་ཀ་འདི་ཡོད། ཌ་བལ་བེཌ་སིང་གལ་བེཌ་ཆ་ཚང་ཅིག་ཡོད་རེད་རོ། ལགས་སོ། ཨ་ནི་ག་ལ་འོ་ད། ལྡི་ལི་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་རོ། ཨ་ནི་སང་ཉིན་དེ་བ་ལ་ང་བརྙན་ཐུང་གཉིས་ཟ་ཁང་གསར་པ་ཁ་ཤས་ཤིག་བཟོས་དང་དེ་འདྲའི་བརྙན་ཐུང་གཉིས་ཤིག་ལས་ཡོད་རོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་ལབ་རོ། རྣམ་པ་ཚོ་ལ་ངེད་ཀྱི་ད་ལྟ་ང་བསྡད་ས་འདི་ངེད་ཀྱི་དེ་ནི་ཕར་ཕྱོགས་ཀྱི་ད་ལྟ་ཡོད་ཅིག་འདུག་འདི་ཁྱུག་ཅིག་སྟོན་དགོས་རོ། མཐོང་གི་ད་མི་འདུག་བེད་ཁོ་ར་འདི་རེད་ཤག་ད་ལྟའི་ཆ་ལ་ག་ལ་འོར་དུ་བ་དང་པོ་ལུ་ཤན་རོ། ད་ད་དེ། ཕར་ཕྱོགས་ཟམ་པ་ཞིག་འདུག་འདི་ཡ་གསལ་ལ་མ་གསལ་ལ་ཞིག་མཐོང་གི་འདུག་འདུག་རྣམ་པ་ཚོ། ལགས་སོ། ད་ག་རང་རེད། ད་དེ་ཞིག་ངལ་གསོ་བརྒྱབ་རོ། ཨ་ནི་རྗེས་ཀྱི་བརྙན་ཐུང་ལ་རྣམ་པ་ཚོ་ལྷོད་ལྷོད་བྱས་ནས་ཐུག་གོ་རོ། ལགས་སོ། ཨ་ནི་འདི་གམ་སོ་ལྟ་ཚར་བའི་རྗེས་ལ་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། ཨ་ནི་གཙོ་བོ་འདི་ཨ་ནི་མི་ལ་ཕན་ཐོགས་ཐུབ་པ་ཡིན་ན་ཡག་ཤོས་བྱེད། ཕན་ཐོགས་ཐུབ་མེད་པ་ཡིན་ན་གནོད་མ་སྐྱེལ་རོགས་བྱེད་ལབ་ཡིན་རོ། གཙོ་བོ་ད་ག་རང་དང་ང་ཚོ་གི་དུས་རྒྱུན་སོ་སོ་འཚོ་བའི་ནང་ལོགས་ལ། ལགས་སོ། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།